ཤི་ཚར། དུས་ཚོད་ཁྱད་པར་ཅན་ལབ་ན་ག་རེ་ལབ་སོང་བསྟན་འཛིན་ཆོས་གྲགས། ཡ། དུས་ཚོད་ཁྱད་པར་ཅན་ལབ་ན་ག་རེ་ལབ་སོང་། ཁོང་ཚོ་དུས་ཚོད་མཉམ་པོ་ཚར་འགྲོ། དུས་ཚོད་ཧང་སང་ཡ་ཡག་པོ་གཅིག་དང་། དུས་ཚོད་གཞན་པ་དང་མི་འདྲ་བ་ཡག་པོ་ཅིག་རེད་ལབ་དགོས་རེད། ད་དེ་དུས་ཚོད་ཁྱད་པར་ཅན་བྲིས་ཚར་སོང་སློབ་ཕྲུག་ཆ་ཚང་། རྒན་ལགས་ང་ཧ་གོ་ཚོད་མ་སོང་། དུས་ཚོད་ཁྱད་པར་ཅན་ག་རེ་རེད། དུས་ཚོད་ཁྱད་པར་ཅན་ལབ་ན་ད་འདི་འདྲ་བོ་རེད་ད་ག་ན། དཔེར་ན་ར། ནམ་རྒྱུན། གཟའ་སྤེན་པ་ཉི་མ་ཟླ་བ་ཆ་ཚང་ད་གཅིག་པ་འདྲ་བོ་ར། ཡིན་ན་ཡང་གཟའ་སྤེན་པ་ལ་ཁྱེད་རང་ག་ཅིག་སྐྱེས་སྐར་འཁེལ་ཡོད་ན། བར་ཐི་ཌེ་འཁེལ་ཡོད་ན། དེ་བར་ཐི་ཌེ་དེ་ཁྱེད་རང་དམིགས་བསལ་གྱི་དུས་ཚོད་ཅིག་རེད་མ་རེད། དུས་ཚོད་ནམ་རྒྱུན་དུས་ཚོད་ལས་དུས་ཚོད་ཁག་ཁག་འདྲ་བོ་རེད་དོ། ཁྱེད་རང་བར་ཐི་ཌེ་ཡིན་ན་འདི་འདྲ་བོ་རེད་ལབ་དགོས་རེད་ད། ས་ག་ནམ་རྒྱུན་དུས་ཚོད་དེ་དང་ར་ས་ག་ཟླ་བ་ལ་དུས་ཚོད་དེ་གཉིས་ས་ག་ཟླ་བ་དུས་ཚོད་དེ་དམིགས་བསལ་གྱི་ཁག་ཁག་འདྲ་བོ་ཞིག་རེད་ལབ་དགོས་རེད། ཡག་པོ་འདྲ་བོ་བརྩི་ཡས་བྱོས་ར་འདི་རེད། ང་ཚོ་སྐྱེས་སྐར་ལ་སི་པེ་ཤལ་ཌེ་འདྲ་བོ་བརྩི་གི་ར། སྐྱེས་སྐར་ལ་དམིགས་བསལ་གྱི་དུས་ཚོད་འདྲ་བོ་བརྩི་གི་ར། སེམས་པ་སྐྱིད་པོ་བྱས་དེ་ནས་ག་རེ་ཅིག་འདི་ནང་བཞིན་དུས་ཚོད་ཅིག་རེད་ལབ་དགོས་རེད། དུས་ཚོད་ཁྱད་པར་ཅན་ཞིག་ཡིན་ཟེར། ནམ་རྒྱུན་དང་མི་འདྲ་བར་དེ། ནམ་རྒྱུན་དང་མི་འདྲ་བར་དགེ་བའི་ལས་བྱས་ན། སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཡོད་དེ། དགེ་བའི་ལས་བྱས་ན། དེ། དགེ་བའི་ལས་ལབ་ན་ག་རེ་རེད། དགེ་བའི་ལས་ལབ་ན། ཧ་གོ་མ་སོང་། དགེ་བ་ལབ་ན་ག་རེ་རེད། དགེ་བ། དགེ་བ་ལབ་ན་ཡག་པོ་ཅིག་བྱས་པ། དགེ་བ་དང་སྡིག་པ་སྦྱངས་མེད། དགེ་བ་10་མི་དགེ་བ་10་སྦྱངས་མེད། སྦྱངས་ཡིན། དགེ་བ་ལབ་ན་ག་རེ་རེད། ཡག་པོ། ལས་ཀ་ཡག་པོ་བྱས། མི་དགེ་བ་ལབ་ན། སྡུག་ཅག་བྱས་པ། ལས་ཀ་སྡུག་ཅག་བྱས་པ། དེ། བྱས་ཙང་དེ། དེ་བྲིས། དགེ་བའི་ས་ག་ཟླ་བ་སྐབས་ལ་ར་དེ། དགེ་བའི་དེ་འདིར་མ་བྲིས། དགེ་བའི་ལས་བྱས་ན་སྟོང་འགྱུར་དང་འབུམ་འགྱུར་གྱི་དེ་བྲིས། དགེ་བའི་ལས་བྱས་ན་སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཆེ་ལ་བྲིས། ཆེ་བ་ཡོད། འདི་བར་དུ་བྲིས། དགེ་བའི་ལས་བྱས་ན། སྟོང་འགྱུར་དང་འབུམ། འདི་ག་རེ་ལབ་དགོས་ལབ་ན་ར། ལས་ཀ་ཡག་པོ་ཅིག་བྱས་ན། དགེ་བ་སྟོང་ཕྲག་དགེ་བ་ལས་ཀ་ཡག་པོ་གཅིག་བྱས་ན། དེ་ནི་སྟོང་ཕྲག་སྟོང་ཕྲག་ཆགས་ཀྱི་རེད་ལབ་དགོས་རེད། འབུམ་འབུམ་ཆགས་ཀྱི་རེད་ལབ་དགོས་རེད་ད། ཕན་ཐོགས་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དགེ་བའི་ལས་བྱས་ན་སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཆེ་བ་ཡོད། གཙང་མ་བྱས་ཆ་ཚང་མཉམ་དུ་སྦྱར་ནས་མ་བྲིས་ཨ། དེ་ལའིན་གཅིག་གཅིག་གཅིག་སྟོང་པ་བཞག་ནས་བྲིས་ཨ། ཚར་སོང་། ཚར་མ་སོང་། ལྷོད་ལྷོད་ཀྱིས་བྲིས་ཤིག་ལྷོད་ལྷོད་ཀྱིས་བྲིས་ཤིག་བྲེལ་བ་ཡོད་མ་རེད། ལྷོད་ལྷོད་ཀྱིས་བྲིས་ཤིག་དགེ་བའི་ལས་བྱས་ན། སྟོང་འགྱུར་དང་འབུམ་འགྱུར་གྱི་ཕན་ཡོན་ཆེ་བ་ཡོད་རེད། ག་རེ་ལབ་སོང་བསྟན་འཛིན་ལྷ་མོ། ཧ་གོ་མེད། དང་པོ་བྲིས་ཨ། རྒན་ལགས་བྲིས་ཤིག་ཀྱང་། ཚར་སོང་རྒན་ལགས། ཚར་སོང་། ཚར་སོང་། ཚར་སོང་རྒན་ལགས། སློབ་གཞན་པ་ཚར་སོང་ཨ། ཚར་སོང་རྒན་ལགས། ད་ཚར་སོང་། ད་བསྟན་བདེ་ལེགས་ཚར་སོང་། དེ་དབྱངས་སྒྲོན་བདེ་ལེགས། ཀུན་གསལ་ནོར་རྒྱས། ཚར་སོང་། ཚར་སོང་། དེ་ད་དེའི་འོག་དེ་ལ་ཁྱོད་ཚོ་ག་རེ་སྐད་ལ་བྲིས་ན་འགྲིག་གི་རེད་དེ། དགེ་བའི་ལས་ལབ་ན་ལས་ཀ་ཡག་པོ་རེད་བ་དེ། དེ་ད་དང་པོ་དེ་ལ་དེ། དགེ་བའི་ལས་བྱས་ན། ལས་ཀ་ཡག་པོ་གཅིག་བྱས་ན་རེད་བ། དེ་ནས་དེ་གི་ཕན་ཐོགས་ཡོད་ར་ཕན་ཐོགས། དེ་གི་བེ་ནི་ཕིཊ་དེ་ལ་རེད་བ། ལས་ཀ་ཡག་པོ་གཅིག་བྱས་ན། དེ་ཡི་བེ་ནི་ཕིཊ་དེ། སྟོང་། ཐའུ་ཟན། འབུམ། ལག་ཡོད་རེད་ལབ་པ། ད་ལས་ཀ་ཡག་པོ་དཔེར་ན་ཨེག་ཛམ་པལ་བཞག་ན་རེད་བ། གལ་སྲིད་ཁྱེད་ཚོ་གིས་ར། བེང་ནང་ལ་དངུལ་ར་ཌོ་ལར་1་བཞག་ན་རེད་བ། ཌོ་ལར་1་བཞག་ན། ཌོ་ལར་1000། ཌོ་ལར་100000་ཆགས་ཀྱི་རེད། དེའི་ནང་བཞིན་རེད་བ། ཁྱེད་རང་གིས་འདིའི་ཟླ་བ་ནང་ལ་རེད་བ། ས་ག་ཟླ་བ་ནང་ལོགས། In this month རེད་བ། ཟླ་བ་འདིའི་ནང་ལོགས་ཁྱེད་རང་དགེ་བ་གཅིག་བྱས་ན། ལས་ཀ་ཡག་པོ་གཅིག་བྱས་ན། ལས་ཀ་ཡག་པོ་འདི་གི་ཕན་ཐོགས་ཡོད་རེད་བ། ཕན་ཐོགས་སྟོང་ཕྲག་སྟོང་ཕྲག་འབུམ་འབུམ་ཆགས་ཀྱི་རེད། གོ་ཚོད་སོང་། དེ་ལ་འབུམ་འབུམ་ག་ང་གོ་མ་སོང་། ག་རེ། འབུམ་འབུམ་ག་འདྲ་ཆགས་པ་རེད་ལབ་ཡིན་པས། གོ་ཆུ་མ་སོང་། བམ་བམ། འབུམ་ལབ་ཡིན་ད། འབུམ་ལབ་ན་ལག་ལབ་པ། ང་ཚོ་གཅིག་བཅུ་ང་ལ་སྒོར་མོ་100000་ཡོད་ལབ་ཀྱི་འདུག་འབུམ་ལབ་ན་ལག་སྟོང་ལབ་ན་ཐའུ་ཟན། སྟོང་འགྱུར་དང་འབུམ་འགྱུར་གྱི་ལབ་འདུག་སྟོང་འགྱུར་ལབ་ན་ཁྱོད་རང་དགེ་བ་གཅིག་དེ་དགེ་བ་1000་ཆགས་འགྲོ་གི་རེད། དེ་ནས་1་ལག་ཆགས་ཀྱི་རེད་ལབ་པ་རེད་ད། དཔེ་ཕན་ཐོགས་ཆེན་པོ་ཡོད་རེད་ལབ་པ་རེད། གོ་ཚོད་སོང་། ཡ་དེ་ནས་ཀུན་འཛིན་ལགས་ད། རྒན་ལགས་འགྲེལ་བཤད་ལས་སླ་བོ་ཞིག་བྱས་ཏེ་བྱེད་མཁན་སྐུ་མཁྱེན་གསུངས་མ་སོང་། འདི་ཨེ། ད་འདི་འགྲེལ་བཤད་ལས་སླ་བོ་བརྒྱབ་ན་འདི་རེད། རྒན་ལགས་ཀྱིས་དཔེ་བཞག་སོང་། དེ་ནས་ཀུན་འཛིན་ཁྱེད་རང་གིས་ར། ཁྱེད་རང་མ་གི་བྱི་རིལ་གཅིག་ཉོས་ར་ད། ཚོང་ཁང་ནས་བྱི་རིལ་གཅིག་ཉོས་ན་ར། ནང་ལ་བཞག་ར་ད། སང་ཞོགས་པ་ཡར་ལངས་ར། བྱི་རིལ་དེ་1000་ཆགས་ར། བྱི་རིལ་1000་ཆགས་དེ། གོ་ཚོད་སོང་། དེའི་ནང་བཞིན་རེད་བ། དེའི་ནང་བཞིན་རེད་བ། ཁྱེད་རང་གིས་དེའི་ཟླ་བ་ནང་ལོགས་རེད་བ། དེ་ནི་ས་ག་ཟླ་བ་ལབ་ཤི་འདུག་བ། དེའི་མན་ཐི་ནང་ལོགས་རེད་བ། ཁྱེད་རང་གིས་དགེ་བ་གཅིག་བྱས་ན་རེད་ད། ཁྱེད་མི་གཅིག་ལ་ར། མི་གཅིག་ལ་ར་རོགས་པ་ཆུང་ཆུང་ཅིག་བྱས་ནས་དགེ་བ་གཅིག་བྱས་ན། དེ་གི་ཕན་ཐོགས་ལ་ར། ཕན་ཐོགས་རི་ཛལ་ཊི་ལ། དེ་ནས་ཁྱོད་རང་གི་རི་ཛལ་ཊི་དེ་ལ་ཕན་ཐོགས་དེ་ལ་སྟོང་ཕྲག་སྟོང་ཕྲག་འབུམ་འབུམ་ཆགས་འགྲོ་གི་རེད། དཔེ་མང་པོ་ཆགས་འགྲོ་གི་རེད་ལབ་པ་རེད། གོ་ཚོད་སོང་། གོ་ཚོད་སོང་། ནམ་རྒྱུན་ང་ཚོ་ར་ས་ག་ཟླ་བ་མ་ཡིན་པ། ས་ག་ཟླ་བ་ད་ས་ག་ཟླ་བ་རྫོགས་ཚར་ར། ས་ག་ཟླ་བ་མ་སླེབས་སྔོན་ལ་ར། དགེ་བ་གཅིག་བྱས་ན་ར་བ། འདི་ཡོད་ར་ང་ཚོ་འདི། དགེ་བ་གཅིག་བྱས་ན་ཡང་དེ་ལ་འདི་ལས་ཀ་ཡག་པོ་གཅིག་བྱས་ན་དགེ་བ་བསགས་ར། ཡིན་ནའི་དགེ་བ་ཆུང་ཆུང་བསགས་ཀྱི་རེད་ར་བ། ཡིན་ནའི་ས་ག་ཟླ་བ་སྐབས་ལ་ར་དགེ་བ་གཅིག་བྱས་ན་དགེ་བ་དཔེ་མང་པོ་ཆགས་འགྲོ་གི་རེད། ཨེག་ཛམ་པལ་གཅིག་བཞག་ན་ར་བ། རྒན་ལགས་ཀྱིས། ཁྱོད་ཚོ་མེང་གོ་ཊི་རི་ཡོད། མེང་གོ་ཊི་རི་ཧ་གོ་ཡོད། ཨམ་ཤིང་། ཨམ་ཤིང་ཧ་གོ་ཡོད་པས། མེང་གོ་ཤེས་ཀྱི་ཤེས་ཀྱི། མེང་གོ། ཨེ་པལ་ཤེས་ཀྱི། ཀུ་ཤུ་ཡོད། ཀུ་ཤུ། ཀུ་ཤུ་ཤེས་ཀྱི་ཡོད། ཀུ་ཤུ་ཨེ་པལ། དང་པོ་ར། ཨེ་པལ་ལི་མ་དང་པོ་བཏབ་དུས་ར་སིཌ་གཅིག་བཏབ་ཀྱི་རེད་བ། རེད་མ་རེད། སིཌ་གཅིག་བཏབ་ནས་རྗེས་ལ་ར་བ་ཨེ་པལ་ཤིང་དེ་ཆེན་པོ་ཆགས་ན། དེའི་སྒང་ལ་ཨེ་པལ་གཅིག་ཡོད་རེད། མང་པོ་སླེབས་ཀྱི་རེད། མང་པོ་སླེབས་རེད། མང་པོ་སླེབས་ཀྱི་རེད། ཡིན་ནའི་དང་པོ་ཁོ་ཡི་ཤིང་དེ་སྐྱེ་དུས་ར་བ། སོན་གཅིག་མ་གཏོགས་བཏབ་མ་སོང་ཨ། སིཌ་གཅིག་བཏབ་སོང་ཨ། ཡིན་ནའང་སིཌ་དེ་ཆེན་པོ་ཆགས་དུས་ར་བ། ཤིང་སྡོང་སྒང་ལ་ཨེ་པལ་དཔེ་མང་པོ་སླེབས་སོང་ཨ། རི་ཛལ་ཊི་ལ། རེད་དོ་རེད་མི་འདུག་རེད་དོ། རེད་དོ། དེའི་ནང་བཞིན་དེ་དང་གཅིག་པ་རེད། ཁྱེད་རང་གིས་ལས་ཀ་ཡག་པོ་གཅིག་བྱས་ན་ར་དེའི་ཟླ་བ་ནང་ལོགས་ལས་ཀ་ཡག་པོ་དེ་དཔེ་མང་པོ་ཆགས་འགྲོ་གི་རེད་ལབ་པ་རེད། ཕན་ཐོགས་རི་ཛལ་ཊི་ལ། དགེ་བ་དཔེ་མང་པོ། སྡིག་པ་གཅིག་བྱས་ན། ལས་ཀ་སྡུག་ཅག་སྡིག་པ་གཅིག་བྱས་ན། སྡིག་པ་དཔེ་མང་པོ་ཆགས་འགྲོ་གི་རེད། ད་དགེ་བ་བྱས་ཡིན་སྡིག་པ་བྱས་ཡིན་ད། དགེ་བ། དགེ་བ་བྱས་རེད་དོ། སྡིག་པ་བྱས་ན་དཔེ་གྱོང་དོ། དཔེ་མང་པོ་གཅིག་བྱས་ན་དཔེ་མང་པོ་ཆགས་འགྲོ་གི་ར། མ་རེད། བྱས་ཙང་དེའི་ལབ་པ་རེད། གོ་སོང་ན་དེ། དེ་ནས་ས་ག་ཟླ་བ་གི་ས་ག་ཟླ་བ་ལ་མིང་གཉིས་ཡོད་རེད། ས་ག་ཟླ་བ་གི་མིང་གཞན་པ་དེ་ག་རེ་ཧ་གོ་ཡོད། འབུམ་འགྱུར་ཟླ་བ་ལབ་རེད་དེ། དེ་བྲིས་ཤིག་དེ་ནང་ལོགས། ས་ག་ཟླ་བ་གི་མིང་གཞན་པ། Another name of ས་ག་ཟླ་བ། We calls འབུམ་འགྱུར་ཟླ་བ། ས་ག་ཟླ་བ་གི་མིང་གཞན་པ་ལ་ང་ཚོ་ག་རེ་ལབ་དགོས་ལབ་ན། འཕོ་འགྱུར་ཟླ་བ་ལབ་ཀྱི་རེད་ལབ་པ་རེད། གོ་ཚོད་སོང་། མ་གི་ནང་ལ་འབྲི་དུས་རེད་ད། འཕོ་འགྱུར་ཟླ་བ་གཅིག་པོ་བྲིས་མ་རེད་ད། ས་ག་ཟླ་བ་གི་མིང་གཞན་པ་དེ་འཕོ་འགྱུར་ཟླ་བ་རེད་ལབ་འབྲི་དགོས་རེད་ད། དབྱིན་ཇིའི་སྐད་ལ་བྲིས་ན་འགྲིག་གི་རེད། ཁྱེད་ཚོ་འཇར་མ་ནི་སྐད་དེ་ག་རེ་བྲིས་ན་འགྲིག་སྟེ། ས་ག་ཟླ་བ་གི་མིང་གཞན་པ་དེ་ལ་འཕོ་འགྱུར་ཟླ། འཕོ་འགྱུར་ཟླ་བ་ལབ་ན་ག་རེ་རེད། དེ་འདི་ཁྱོད་རང་ལབ་ད། འཕོ་འགྱུར་ལབ་ན་ག་རེ་རེད་ལབ་ཁྱེད་རང་གིས། འཕོ་འགྱུར་ལབ་ན་ག་རེ་རེད་ལབ་སོང་། ས་ག་ཟླ་བ་གི་མིང་གཞན་པ་རེད། འཕོ་འགྱུར་ལབ་ན་ག་རེ་རེད། འཕོ་འགྱུར་ལབ་ན་ཁྱེད་ལ་ག་རེ་ལབ། འཕོ་ལབ་ན། འཕོ་ལབ་ན་ག་རེ་རེད། ལབ་ད་ལབ་ད། སུས་ཤེས་ཀྱི་ལབ་ད། ལབ་ད་དེ་ཀུན་འཛིན་ལབ་ད་ཀུན་འཛིན། མང་པོ། འབུམ་ལབ་ན་འདི་རེད་ད། སྒོར་མོ་འབུམ་གཅིག་ལབ་ན་1 lakh། ཨིན་ཇི་སྐད་ལབ་ན་1 lakh ལབ་ཀྱི་རེད་བ། ང་ལ་སྒོར་མོ་དེ། ང་ལ་སྒོར་མོ་1 ཡོད། གཅིག་སྒོར་མོ་10 ཡོད། སྒོར་མོ་20 ཡོད། 30 ཡོད། 1000 ཡོད། 100000 ཡོད། ལབ་ཀྱི་འདུག་རྒན་ལགས། ཨོ་ལབ་ད། ཟེར་ཟེར། ཟླ་བ་ལེ་བ་ག་རེ་རེད། ག་རེ། ལེ་བ། ཟླ་བ་ཟླ་བ། ཟླ་བ་ལབ་འདི་ར་འབུམ་འགྱུར་ཟླ་བ་ལབ་ན་month། ཟླ་བ་ལབ་ཡ་དེ་གཉིས་ལ་གཉིས་ལ་གོ་ར། ཡང་མིན་ན་month ཡང་མིན་ན་moon། ད་དེའི་སྐབས་སུ་ཡང་month ལ་གོ་ར་month། འབུམ་འགྱུར་ད་ནི་རྒན་ལགས་ཀྱིས་དེ་ལྟོ་བ་དེ། སྟོང་འགྱུར་ལབ་ན་སྟོང་ལབ་ན་ག་རེ་ལབ་སོང་རྒན་ལགས་ཀྱིས་1000། ཁྱེད་རང་གིས་དགེ་བ་གཅིག་བྱས་ན་ར་དེ་1000 ཆགས་འགྲོ་གི་རེད། ཡང་དགེ་བ་གཅིག་བྱས་ན་འབུམ་འབུམ་ཆགས། འབུམ་ལབ་ན་lakh lakh ཆགས་འགྲོ་གི་རེད། དཔེ་མང་པོ་ཆགས་འགྲོ་གི་རེད་ལབ་པ་རེད། ད་གང་ཅི་ག་ལྟར་ཤོར་ཊི་ལབ་པ་ཡིན་ན་ར། ཁྱེད་རང་གིས་སྡིག་པ་གཅིག་བྱས་ན་སྡིག་པ་དེ་དཔེ་མང་པོ་ཆགས་ཀྱི་རེད། དེ་ནས་དགེ་བ་གཅིག་བྱས་ན་དགེ་བ་དཔེ་མང་པོ་ཆགས་ཀྱི་རེད་ལབ་དགོས་རེད། གོ་ཚོད་སོང་། གོ་ཚོད་སོང་། དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན་རེད་བ་དེ། དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། དེ། ད་ང་ཚོ་ཀོ་ཤན་སླེབས་ཀྱི་རེད་བ། ཟླ་བ། ས་ག་ཟླ་བ་ནང་ལ་དགེ་བ་གཅིག་བྱས་ན་དགེ་བ་དཔེ་མང་པོ་ཆགས་ཀྱི་འདུག་སྡིག་པ་གཅིག་བྱས་ན་སྡིག་པ་དཔེ་མང་པོ་ཆགས་ཀྱི་འདུག་ག་རེ་བྱས་ནས། Why? ཀོ་ཤན་སླེབས་ཀྱི་མ་རེད། དྲི་བ་སླེབས་ཀྱི་རེད་བ། ད་དེ་དེ། ད་དྲི་བ་འདི་རེད་ད། ལན་འདི་རེད་ད། ལན་འདི་རེད་དེ། ས་ག་ཟླ་བ་ནང་འདུག་བ། ས་ག་ཟླ་བ་ནང་ལོགས་རེད་བ། ས་ག་ཟླ་བ་ནང་ལོགས། There are five very special days. ག་རེ་རེད་ལབ་ན་རེད་བ་དེ། སྐུ་བལྟམས་པ། Lord Buddha, he birthed in this month. སངས་རྒྱས་བཅོམ་ལྡན་འདས་དེའི་ཟླ་བ་ནང་ལོགས་ཨ་མའི་གྲོད་ཁོག་ནས་མར་འཁྲུངས་རེད། སྐྱེས་རེད་ད། ཧ་གོ་སོང་། དེ་ནས་he become monk in this month རེད་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་གྲྭ་པ་བཟོས་དེ་དེའི་ཟླ་བ་ནང་ལ་བཟོས་རེད། བདུད་བཏུལ་བ་ལབ་ན་སངས་རྒྱས་བཅོམ་ལྡན་འདས་གདོན་འདྲེ་དང་གདོན་འདྲེ་ཡོད་ར། He opposed to the demons, demons ར། In this month. དེ་ནས་ཁོ་གདོན་འདྲེ་དེ་ཚོ་ལ་ཕར་མེད་པ་བཟོས་དེ་དེའི་དུས་ན་ནང་ལ་དེའི་ཟླ་བ་ནང་ལ་བཟོས་རེད། སངས་རྒྱས་པ། སངས་རྒྱས་བཅོམ་ལྡན་འདས་ར་སངས་རྒྱས་enlightenment། དེའི་ཟླ་བ་ནང་ལ་enlightenment ཆགས་རེད། སངས་རྒྱས་ཡོད་རེད། དེ་ནས་མྱ་ངན་ལས་འདས་པ། He passed away in this month. སངས་རྒྱས་བཅོམ་ལྡན་འདས་ཐ་མ་ལ་མེད་པ་ཆགས་ཡ་དེ་དེའི་ཟླ་བ་ནང་ལ་ཆགས་རེད། གོ་ཚོད་སོང་དེ། ས་ག་ཟླ་བ་ནང་ལ་དེ། དང་པོ་དེ་སྐུ་བལྟམས་པ། སྐུ་བལྟམས་པ་ལབ་ན་birth། བར་ཐ་ཌེ་རེད་བ། བར་ཐ་ཌེ། སྐྱེ་ཡ་མ་སྐྱེ་ཡ་དུས་ཚོད་དེ། རབ་ཏུ་བྱུང་བ་ལབ་ན་གྲྭ་པ་བཟོ་ཡ། He become monk. བདུད་བཏུལ་བ་ལབ་ན་བདུད་ལབ་ན་གདོན་འདྲེ་ལབ་བ། གདོན་འདྲེ། མང་གང་རེད། མང་ལབ་ན་གྲྭ་པ། གྲྭ་པ་བཟོ་ཡ། ཨ་ལེ་ཐུགས་རྗེ་ཆེ། བདུད་བཏུལ་བ་ལབ་ན་གདོན་འདྲེ་དེ་ཚོ་ར་ཕར་ཚུར་དེ་བྱས་བྱོས་ར་མེད་པ་བཟོས་བྱོས་ར། གདོན་འདྲེ་དེ་ཚོ་མི་ཡག་པོ་དེ་ཚོ་ལ་གནོད་པ་སྐྱེལ་གི་ར། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གནོད་པ་སྐྱེལ་མི་དགོས་བཟོས་རེད། ཧ་གོ་སོང་། དེ་ནས་སངས་རྒྱས་པ་ལབ་ན་ཧ་གོ་ར། Enlightenment། ག་རེ། ཚང་མ་བྲིས་ཡ་དགོས་རེད་པས། ད་རྒན་ལགས་ཀྱིས་ག་བ་བར་བྲིས་དུས་ཆེན་ང་ཚོ་ཡིན་ད་བ་ཡིན། དེའི་བར་དུ་བྲིས་ཤིག་དེ། དེ་རིང་མ་དེའི་བར་དུ་བྲིས་ཤིག་བཞི་པ་ག་རེ་རེད། དེ་ནས་དེའི་བར་བྲིས་ཨ། དང་པོ་དེ། འདི་དང་པོ་བྲིས་དང་ཡིད་ལ་བྲིས་ཤིག་བྱའོ། ཚར་ན་ཚར་སོང་ལ། ལགས་སོ། ཚར་སོང་། ཚར་མ་སོང་། རྒན་ལགས། ན་ད། ཕྱི་མའོ་སི་གི་ཁྱེར། མའོ་སི་ཡ་ཡ། ཚར་སོང་། ཚར་འགྲོ་ཡོད། ཚར་མ་སོང་། ཡ་ཡ་ལྷོད་ལྷོད་བྲིས་ཤག་ཚར་སོང་། སོང་། ཚར་སོང་བ་དེ་སྐུ་བལྟམས་པ་ལབ་དེ་ག་རེ་ཡིན་གོ་ཚོད་སོང་། སྐུ་བལྟམས་པ་དང་པོ་དེ་ལ། སྐུ་བལྟམས་པ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཨ་མའི་གྲོད་ཁོག་ནས་འཁྲུངས་ཡ་དུས་ཚོད་དེ་རེད་ད་ལོ། བར་ཐ་ཌེ། བར་ཐ། སྐུ་བལྟམས་པ། སྐུ་བལྟམས་པ། བར་ཐ་ཌེ་ཚར་ཡིན་པས་བར་ཐ་ཌེ། དེ་ནས་གཉིས་པ་རབ་ཏུ་བྱུང་བ། He become monk. རབ་ཏུ་བྱུང་བ། Became monk. བདུད་བཏུལ་བ། གསུམ་པ། Oppose to the demons. ར། Ghost ལབ་ན་འགྲིག་གོ་ར། Demons. དེ་ནས་སངས་རྒྱས་པ། Enlightenment. Became enlightenment. ཚར་སོང་རྒན་ལགས། ག་རེ། ཚར་སོང་། Become ག་རེ། སངས་རྒྱས་པ། སངས་རྒྱས་ཆགས་རེད་ད། སངས་རྒྱས་པ་ལབ་ན། དང་པོ་ཁོ་ང་ཚོ་འདྲ་བོ་མི་ར། ང་ཚོ་འདྲ་བོ་ར། རྗེས་ལ་ཁོ་སངས་རྒྱས་ཆགས་རེད་ད། སངས་རྒྱས་པ། གོ་སོང་། མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་ལབ་ན། Pass away. ང་ཚོ་ཞེ་ས་ཤོད་ན་ང་ཚོ་མི་ཤི་འགྲོ་གི་འདུག་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་མེད་པ་ཆགས་ད། མྱ་ངན་ལས་འདས་པ། ཚར་སོང་། ཚར་སོང་། ཅེས། དུས་ཆེན་ག་ཚོད་འདུག་དུས་ཆེན་ག་ཚོད་འདུག་ད། དང་པོ་ཨ་མའི་གྲོད་ཁོག་ནས་སྐྱེ་ཡ་གཅིག་གྲྭ་པ་བཟོ་ཡ་གཉིས། དེ་ནས་གདོན་འདྲེ་དང་བདུད་དེ་ཚོ་ལ་མེད་པ་བཟོ་ཡ་གསུམ། སངས་རྒྱས་ཡ་བཞི། མྱ་ངན་ལས་འདས་པ་ལྔ། ཁྱོན་བསྡོམས་ལྔ་འདུག་ཨ། ལྔ་འདུག་འདུག་མི་འདུག་ལྔ་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ལབ་ན་སུ་རེད། བུདྡྷ། སངས་རྒྱས་བཅོམ་ལྡན་འདས་ལབ་ན་སུ་རེད། བུདྡྷ། བུདྡྷ། ཨོ་དེ་སངས་རྒྱས་བཅོམ་ལྡན་འདས་ལོརཌ་བུདྡྷ་རེད་བ། སངས་རྒྱས་བཅོམ་ལྡན་འདས་འདི་ས་ག་ཟླ་བ་འདི་དམིགས་བསལ་གྱི་དུས་ཚོད་ཅིག་རེད་ལབ་ཀྱི་འདུག་བ། དགེ་བ་གཅིག་བྱས་ན་དགེ་བ་མང་པོ་ཆགས་ཀྱི་འདུག་བ། དེ་ནས་སྡིག་པ་གཅིག་བྱས་ན་སྡིག་པ་མང་པོ་ཆགས་ཀྱི་འདུག་ག་རེ་བྱས་ནས་ཆགས་དགོས་རེད་ལབ་ན་རོ། Why ལབ་ན། དེ་ནས་དེ་ལབ་ཡ་རེད་དེ། ཁྱེད་རང་ལན་ག་རེ་སྤྲད་དགོས་ལབ་ན་རོ། རེད། ད་ཁྱེད་རང་ག་རེ་བྱས་ནས་རེད་ལབ་པ་ཡིན་ན་རོ། ང་ཚོ་འདིའི་ཟླ་བ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཨ་མའི་གྲོད་ཁོག་ནས་མར་འཁྲུངས་རེད་ད། སྐྱེས་རེད་ད། དེ་ནས་གྲྭ་པ་བཟོས་རེད་ད། རབ་ཏུ་བྱུང་རེད་ད། དེ་ནས་བདུད་བཏུལ་བ། བདུད་བཏུལ་བ་ནི་གདོན་འདྲེ་དེ་ཚོ་ལ་ཕར་ཚུར་ཁ་གཏད་བཅག་ཡ་དེ་རེད་བ། གདོན་འདྲེ་དེ་ཚོ་ལ་གནོད་པ་བསྐྱལ་ཏེ་གནོད་པ་སྐྱེལ་མེད་རྒྱུ་བཟོས་རེད་ད། དེ་ནས་སངས་རྒྱས་ཆགས་རེད་ད། དེ་ནས་མྱ་ངན་ལས་འདས་པ། སངས་རྒྱས་བཅོམ་ལྡན་འདས་he passed away. དེ་དུས་ཆེན་ལྔ་ཞིག་འདུག་བ། རེད་བ། དུས་ཆེན་ལྔ་དེ་ཟླ་བ་གཅིག་ནང་ལོགས་བྱུང་རེད་བ། བྱས་ཙང་དེ་ཟླ་བ་དེ་དམིགས་བསལ་གྱི་དུས་ཚོད་ཅིག་རེད་ལབ་དགོས་རེད། གོ་སོང་། གོ་སོང་། Special day ཧ་གོ་སོང་། ས་ག་ཟླ་བ་དེ་special month ག་རེ་བྱས་ནས་རེད་ལབ་པ་ཡིན་ན། Why the ས་ག་ཟླ་བ་is special month? རེད་བ། So when people ask like this, you should answer like, "Oh, ས་ག་ཟླ་བ is a very special month because in this one month, he birthed and he became monk and he opposed to the demons and he become enlightenment and he passed away." རེད་བ། དེ་དུས་ཆེན་ལྔ་དེ་ཡོད་པ་ཡིན་ཙང་། It's very special month. གོ་ཚོད་སོང་། གོ་ཚོད། གོ་ཚོད་སོང་ཚོད་མ་སོང་། གོ་ཚོད་སོང་རྒན་ལགས། གོ་ཚོད། སློབ་ཕྲུག་ཆ་ཚང་གོ་ཚོད་སོང་། གོ་ཚོད་སོང་རྒན་ལགས། དེ་ནས་རོ། དེའི་ནང་ནས་རོ། ས་ག་ཟླ་བ་གཅིག་ནང་ནས་ཚེས་15ཞིག་འདུག་ཨ། 15 day. 15 day དེ་special རེད་ལབ་པ་རེད། ག་རེ་བྱས་ནས་རེད་ལབ་པ་ཡིན་ན་རོ། 15 day ནང་ལ་ཉི་མ་གཅིག་ནང་ལ་རོ། དམིགས་བསལ་གྱི་དུས་ཆེན་གསུམ་ཡོད་རེད་ག་ད། ཚེས་15འདུག་ཨ། 15 day. 15 day དེ་ལ་རོ་ཨ། དེ་15 day དེ་ལ་ག་རེ་བྱེད་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཨ་མའི་གྲོད་པ་ནས་མར་འཁྲུངས་ཡ། སྐྱེ་ཡ། སངས་རྒྱས་ཡ། Pass away. དེ་གསུམ་ཀ་ར་དུས་ཉི་མ་གཅིག་ནང་ལོགས་དུས་ཚོད་གཅིག་ལ་བྱུང་རེད། བྱས་ཙང་ཚེས་15དེ་special day རེད་ལབ་པ་རེད། གོ་ཚོད་སོང་། 15 day དེ་ས་ག་ཟླ་བ་ནང་ནས་most special day དེ་ང་ཚོ་ག་པར་བརྩི་གི་རེད་ལབ་ན། 15 day, full moon day. Full moon day བྱེད་རོགས་བ། དེ་special day རེད། ག་རེ་བྱས་ནས་རེད་ལབ་པ་ཡིན་ན་དེ། ཚེས་15ལ། དེ་དོ། ཚེས་15ལ་སངས་རྒྱས་བཅོམ་ལྡན་ཤཱཀྱ་ཐུབ་པ་སྐུ་བལྟམས་པ། Birth. སངས་རྒྱས་པ། Enlightenment. མྱ་ངན་ལས་འདས་པ། He passed away. དེའི་དུས་ཚོད་གསུམ་དེ་ཚེས་15ལ་མཉམ་དུ་བྱེད་ཀྱི་ཡོད་ཙང་ཚེས་15དེ་དམིགས་བསལ་གྱི་དུས་ཚོད་ནང་ནས་དུས་ཚོད་ཡག་ཤོས་རྩ་ཆེ་ཤོས་འདྲ་བོ་ཅིག་རེད་ལབ་དགོས་རེད། གོ་ཚོད་སོང་། གོ་ཚོད། གོ་ཚོད་སོང་། འདི་བྲིས་ཡ། འདི་བྲིས་ཡ། ད་ཐ་མ་ཡིན་ཚར། ཚེས་15་དེ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ་དང་མྱ་ངན་ལས་འདས་པ་དེ་གསུམ་ཀ་དུས་ཚོད་གཅིག་ལ་སླེབས་ཀྱི་ཡོད་ཙང་ཚེས་15་དེ་དཔེ་དུས་ཆེན་རྩ་ཆེན་པོ་རེད། ད་ས་ག་ཟླ་བ་ལབ་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཧ་གོ་སོང་ང་ད། གོ་ཚོད་སོང་། ད་ཁྱེད་རང་ཚོ་པཱ་ལགས་ཨ་མ་དང་ཨ་ཅག་དང་ཅོ་ཅོ་དེ་ཚོ་འགྲེལ་བཤད་རྒྱག་དགོས་རེད་ད། ཁྱོད་ཚོ་ཧ་གོ་སོང་ང་། མི་ལ་ཕར་འགྲེལ་བཤད་རྒྱག་དགོས་རེད་ད། ཚར་སོང་། ཚར་མ་སོང་། ཚར་འགྲོ་ཡོད། ཡ་ཡ། འགྲིག་འགྲིག་ལོས་འགྲིག